ཁོ་རང་ཚོ་ཁམས་བཟང་། ད་དེ་ཡང་དེ་རིང་གི་གཏམ་དཔེའི་དུས་ཚོད་སླེབས་སོང་ལ། གཤམ་ལ་ང་ཚོ་དེ་ནི་མ་སློབ་ཚན་གདོང་དེ་སྦྱངས་པའི་གཏམ་དཔེ་དེ་ཚོ་ང་ཚོ་བསྐྱར་སྦྱོང་ཅིག་བྱ་ཡིན། དེའི་གདོང་གི་སློབ་ཚན་དེའི་ནང་ང་ཚོ་དེ་འདྲའི་གཏམ་དཔེ་ལྔ་སྦྱངས་པ་རེད། གཏམ་དཔེ་དང་པོ་དེ་ནི་ཀོ་བ་ཆུ་ལ་སྦངས་བའི་བང་སོ་ཡོད་ཀྱང་རྡོ་ཆུ་ལ་སྦངས་ནས་བང་སོ་མེད་ལ། གཏམ་དཔེ་གཉིས་པ་དེ་ནི་འདུག་སེ་ཡིན་ལ། ཡོན་ཏན་གཅིག་ཀྱང་མེད་པ་དཀོན། ཡོན་ཏན་ཀུན་ལྡན་ཤིན་ཏུ་དཀོན། གཏམ་དཔེ་གསུམ་པ་འདི་དང་གཏམ་དཔེ་བཞི་པ་འདི་མཉམ་བསྲེས་གལ་ཆེ་ཡོད། གཏམ་དཔེ་གསུམ་པ་འདི་ནི་དེ་བོད་ཡུལ་གྱི་འཚོ་བ་ཐོག་ཏུ་ང་ཚོ་བེད་སྤྱོད་བཏང་ཡག་དེའི་གྲངས་ཚད་དེ་ཤིན་ཏུ་ནས་མང་པོ་ཡིན་ལ། གཏམ་དཔེ་བཞི་པ་འདི་ནི་དེ་འདྲའི་དེའི་རིགས་དེ་མང་པོ་ཞིག་ན་འདུག་ལ། དཔེར་ན་དེ་འདྲའི་བཟོ་ལྟ་ཀུན་འདྲ་ཁྱིམ་ཚང་ཁྱིམ་མཚེས་དང་དེ་འདྲ་བྱེད་དགོས་པའི་དེ་འདྲའི་རིགས་དེ་མང་པོ་ཞིག་ན་འདུག་ལ། གཏམ་དཔེ་གསུམ་པ་འདི་འདུག་སེ་ཡིན་ལ། ཁ་བཤད་ཆུ་ཡི་ལྦུ་བ། ལག་ལེན་གསེར་གྱི་ཐིགས་པ། གཏམ་དཔེ་བཞི་པ་འདི་ནི་འདུག་སེ་ཡིན། ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ། གཏམ་དཔེ་ལྔ་པ་འདི་ནི་འདུག་སེ་ཡིན་ལ། བ་མོ་བསད་པ་ལས་ཤོས་པ་དགའ། ད་དེའི་རྗེས་ལ་ང་ཚོ་དེ་རིང་གི་སློབ་ཚན་འདི་འགོ་བཙུགས་ཡག་ཡིན་ལ། ད་འདུག་བྱས་བྱས་དེ་རིང་གི་གཏམ་དཔེ་སློབ་ཚན་འདི་འགོ་བཙུགས་ཡག་ཡིན་ལ། དེ་རིང་གི་གཏམ་དཔེ་སློབ་ཚན་འགོ་བཙུགས་བཙུགས་སྔོན་ལ་དེ་ནི་མ་དེ་ང་ཚོ་གཏམ་དཔེ་སྦྱངས་པའི་དགོས་པ་བཟོ་ལྟ་དེ་འདྲ་ཐུང་ཐུང་ཅིག་བྲིས་ཡོད། དེ་ཡིན་ནམ་ཚོ་མ་ཕེབས་བྱས་འདུག་ཅིག་གཟིགས་རོགས་གནང་ལ། དེ་ནི་འདུག་བྱས་བྱས་ང་ཚོ་དེ་རིང་གི་གཏམ་དཔེ་སློབ་ཚན་འདི་འགོ་བཙུགས་ཡག་ཡིན་ལ། དེའི་སློབ་ཚན་འགོ་བཙུགས་བཙུགས་སྔོན་ལ་ང་ཚོ་འདུག་སེ་ཅིག་ཡོད་ལ། མ་ཕེབས་བྱས་ཉེ་རང་ཚོ་ལ་དེ་འདྲ་འབྱུང་ཆེའི་བཟོ་ལྟ་དེ་འདྲ་གཉིས་ཡོད། འབྱུང་ཆེའི་བཟོ་ལྟ་གཅིག་ནི་འདུག་སེ་མ་ཕེབས་བྱས་སྐར་མ་10་བེད་སྤྱོད་བཏང་བྱས་ང་ཚོ་བོད་ཡིག་བྲིས་ཡག་སྨྱུ་གུ་དེ་འདྲ་འཚོལ་བྱས་བོད་དེ་ང་ཚོ་དེ་སློབ་ཚན་གོང་མ་དེ་ཁྲིད་པའི་གཏམ་དེ་སྐད་དེ་ཚོ་དེ་ག་རེ་སྐར་མ་10་བེད་སྤྱོད་བཏང་བྱས་ཡག་པོ་ཅིག་ཞུ་རོགས་གནང་། དེའི་རྗེས་ལ་དེ་ནི་དེ་ག་རེ་དེའི་རྗེས་ལ་དུས་ཚོད་ཅུང་ཟད་བེད་སྤྱོད་བཏང་བྱས་ང་ཚོ་དེ་ག་རེ་ནམ་རྒྱུན་འཚོ་བ་གི་ང་ཚོའི་འགྲམ་ལ་ཡོད་པའི་དེ་འདྲའི་དུས་ཆེན་དང་དེ་འདྲའི་བཟོ་ལྟ་ཡོད་རེད། དེ་འདྲ་གཅིག་འཚོལ་བྱས་དེའི་ལོ་རྒྱུས་དང་ཡང་ན་དེ་འདྲའི་དུས་ཆེན་དེའི་ལོ་རྒྱུས་བཅས་དེ་ནི་དེའི་དུས་ཆེན་དེའི་ནང་དུ་ག་འདྲ་བྱེད་དགོས་པའི་ལུགས་སྲོལ་བཟོ་ལྟ་ཡོད་པ་དེ་འདྲ་གཅིག་འཚོལ་རོགས་གནང་། དེ་ནས་དེའི་རྗེས་ལ་ང་ཚོའི་དེ་རིང་གི་གཏམ་དཔེ་ལྔ་པ་དེ་འགོ་བཙུགས་ཡག་ཡིན་ལ། དེ་རིང་གི་གཏམ་དཔེ་ལྔ་པ་དེའི་ནང་ནས་གཏམ་དཔེ་དང་པོ་དེ་ནི་འདུག་སེ་ཡིན་ལ། གཏམ་དཔེ་དང་པོ་དེ་ནི་འདུག་སེ་ཡིན་ལ། ཁྱིམ་ཚང་གཅིག་གི་མི་འདྲ། ཁྱིམ་ཚང་གཅིག་གི་མི་འདྲ་འདྲ། ཕ་མ་གཅིག་གི་བུ་འདྲ་འདྲ། ད་དེའི་ཐོག་ནས་ཟེར་ན་སྤུ་གུ་བུ་ཡིན་ནའི་བུ་མོ་ཡིན་ནའི་རེད། བརྩེ་དུང་ཤིན་ཏུ་ནས་རང་ཟབ་པོ་ཡོད་པ་དེ་འདྲ། ཧ་ཅང་ནས་འཆམ་པོ་ཡོད་པའི་དེ་འདྲ། ཕ་མ་གཅིག་གི་བུ་མེད་ནའི་ཕ་མ་གཅིག་གི་བུ་ནང་དང་བུ་དང་འདྲ་བའི་འཆམ་མཐུན་བྱེད་ཐུབ་པ། ཡང་ན་ཁྱིམ་ཚང་གཅིག་གི་མི་མེད་ནའི་ཁྱིམ་ཚང་གཅིག་གི་མི་ནང་དང་འཆམ་མཐུན་བྱེད་ཐུབ་པ་དེ་འདྲའི་བརྩེ་དུང་ཤིན་ཏུ་ནས་ཟབ་པོ་ཡོད་པ་དེ་འདྲ་ཅིག་ལ་དཔེ་བཀོད་བྱས་འདུག་ཟེར་བ། གཏམ་དཔེ་གཉིས་པ་དེ་ནི་འདུག་སེ་ཡིན་ལ། ཁྱོད་རྒྱ་མཚོ་སྐམ་ནུས་ན་ང་ཉ་མོ་ཤི་མི་ནུས་པ་མེད། དེ་ད་འདི་འདྲའི་བཟོ་ལྟ་རེད་ལ། ང་ཚོ་སྤྱི་ཚོགས་འཚོ་བ་ནང་དུ་སྤུ་གུ་བུ་གཉིས་འདི་འདྲའི་འཁྲུག་པའི་བཟོ་ལྟ་ཤོར་བ་ཡིན་ན་ཡང་ན་འཐབ་རྩོད་བཟོ་ལྟ་ཤོར་བ་ཡིན་ནའི་འོས་ཤུགས་ཐོག་ནས་དཔེར་ན་དེ་ང་ཚོའི་ད་དེང་དུས་གཞོན་ནུ་དེ་ཚོ་ཆང་རག་བཏུང་ཡ་དེ་ཞེད་སྣང་ཡོད་མ་རེད། དེ་ཨར་ཀ་ནང་ལ་སོང་བའི་དུས་དེ་སྤུ་གུ་དེ་ཚོ་འདུག་སེ་འདུག་ག་ལ། ཁྱོད་ར་འདི་འདྲའི་བི་ཇུ་འདི་ད་བི་ཇུ་ད་འདི་འདྲའི་སྦི་རག་འབོག་ཐང་གཅིག་ཏུ་འདི་འདྲའི་སྦི་རག་མང་གི་ག་ཚོད་བཏུང་ཐུབ་ནས་ང་དེ་ལས་མང་བ་ཙམ་གྱིས་བཏུང་ཐུབ་ས་རེད། དེ་འདྲའི་གི་འོས་ཤོབ་ཐོག་ནས་དེ་འདྲའི་བཤད་པའི་དེ་འདྲའི་གཏམ་དཔེ་ཅིག་རེད་ལ། གཏམ་དཔེ་གསུམ་པ་དེ་ནི་འདུག་སེ་རེད་ལ། གངས་རི་གཅིག་གཉིས་གསུམ་སེམས་ཤུགས་ཡོད་ན་རི་མགོར་སླེབས། ད་གཏམ་དཔེ་འདི་ནི་འདུག་སེ་རེད་ལ། ང་ཚོ་དེ་ད་གངས་རི་གཅིག་གཉིས་གསུམ་ཟེར་དུས་གངས་རི་དེ་ད་དེ་བྱ་བ་དེ་གངས་རིར་དཔེ་བཀོད་བྱས་བྱ་བ་དེ་ཚོ་གངས་རི་མཛེས་པ་དང་ནང་གངས་རི་དང་འདྲ་ལ་དེ་འདྲའི་མཐོ་ཞིང་དཀའ་ལས་ཁག་པོ་ཞིག་ཡོད་པ། ཡིན་ནའི་དེ་ང་ཚོ་དེ་བྱ་བ་དེ་ཚོ་བྱེད་པའི་དུས་ལ་སེམས་ཤུགས་དེ་འདྲ་ཅིག་ཡོད་ན། བྱ་བ་དེ་བྱེད་ཐུབ་པ། དེ་དེའི་ཐོག་ནས་ང་ཚོ་སྤྱི་ཚོགས་འཚོ་བའི་ནང་དུ་དེ་འདྲའི་ལས་ཀ་ག་འདྲའི་དཀའ་ལས་དང་དེ་འདྲའི་བསྡད་པའི་ལས་ཀ་དེ་འདྲ་ཐུག་དུས་སེམས་ཤུགས་དེ་ཤིན་ཏུ་ནས་གལ་ཆེ་པོ་ཞིག་ཡིན། དེ་འདྲའི་འདི་ཡང་གཏམ་དཔེ་འདིའི་རིགས་བཟོ་ལྟ་ཡིན་ན་དེ་འདྲའི་ཡང་སློབ་གསོའི་རིགས་ལ་ཚུད་ཀྱི་ག་གཏམ་དཔེ་དེ་འདྲའི་ཡང་དེ་བོད་རིགས་ཀྱི་གཏམ་དཔེ་ནང་ལ་དེ་འདྲ་མང་པོ་ཞིག་ན་འདུག་ལ། གཏམ་དཔེ་བཞི་པ་དེ་ནི་འདུག་སེ་རེད། རྒྱ་མཚོ་ཆུ་ཡུར་ཆགས། རྒྱ་མཚོ་ཆུ་ཡུར་ཆགས་ཀྱི་མ་རེད། གཏམ་དཔེ་བཞི་པ་དེའི་གཙོ་བོ་ནང་དོན་བཟོ་ལྟ་ཡིན་ན་འདུག་སེ་རེད། ད་རྒྱ་མཚོ་ཟེར་མཁན་དེ་མུ་མཐའ་མེད་པ་ཆེ་བའི་རང་བཞིན་ཅིག་ལྡན་ཡོད་རེད། ཡིན་ནའི་དེ་ཆུ་ཡུར་ཟེར་མཁན་དེ་ཆུང་ངུ་ཅིག་ཉུང་བའི་རང་བཞིན་ཅིག་ལྡན་ཡོད་རེད། དེ་འདི་རྒྱ་མཚོ་དེ་ཆུ་ཡུར་ཆགས་མི་ཐུབ་པ། བྱ་བ་དེ་ཚོ་ང་ཚོས་བྱེད་མི་ཐུབ་པ། དེ་འདྲའི་བཟོ་ལྟ་ཅིག་དེ་ནོར་བའི་རང་བཞིན་ཅིག་གཏམ་དཔེ་དེ་འདྲའི་ཡང་མང་གི་ཞིག་ན་འདུག་ལ། འདི་མི་རྟག་པའི་རང་བཞིན་ཞིག་མཚོན་གྱི། འདི་མི་རྟག་པའི་དོན་ཞིག་མཚོན་གྱི་ལ། དེ་ནས་དེའི་རྗེས་ལ་ཡིན་ན་འདུག་སེ་ཡིན་ལ། རྒྱབ་པའི་ཁ་ལ་མི་ཕུང་། མི་རྒྱབ་པའི་སྣ་ལ་ཕུང་སོང་། གཏམ་དཔེ་འདིའི་བཟོ་ལྟ་ཡིན་ན་འདི་འདྲ་ཅིག་མཚོན་གྱི། ད་ང་ཚོ་དེ་ག་རེ་རེད། ད་འདི་འདྲ་བཟོ་ལྟ་ཕྲུ་གུ་སྤུ་གུ་གཉིས་འཁྲུག་པ་ཤོར་བའི་བཟོ་ལྟ་བྱས་པ་ཡིན་ན་འདི་འདྲ་འདི་ངོ་ལ་གཞུ་རྩིས་བྱས་པ། ངོ་ལ་མ་ཕེབས་དཔུང་པ་ཁེལ་བ་བཟོ་ལྟ་འདི་འདྲ། བྱ་བ་དེ་འདྲ་ང་ཚོས་འདི་ག་ལས་བྱ་བ་ཞིག་བྱས་པ་ཡིན་ན། བྱ་བ་འདི་ད་འདི་དཔེར་ན་ང་ཚོ་འདི་ག་ལས་ཆམ་པ་བརྒྱབ་བྱས་མགོ་བོ་ན་བ་ཆ་བཞག་ཡང་ན་འདི་ག་ལས་ཆམ་པ་བརྒྱབ་བྱས་གློ་ཁོག་པ་ཆ་བཞག་ང་ཚོ་མགོ་སྨན་དང་གློ་སྨན་ཟ་དགོས་རེད། ཡིན་ནའི་དེའི་རྩ་བ་དེ་ག་རེ་རེད། དེ་ཟ་དགོས་རེད། ཆམ་པ་དྲག་པའི་སྨན། ཆམ་པའི་གཉན་ཁ་དེ་མར་བཅག་ཡག་གི་སྨན་དེ་ཟ་དགོས་རེད། དེ་གཉན་ཁ་དེ་སེལ་བ་ཡིན་ན་དེ་ནི་ཆམ་པ་དེ་རང་དྲག་པ་དང་དེ་ནི་དེ་ག་ལས་མགོ་བོ་ན་ཡག་དང་དེ་འདྲ་གློ་ཁོག་ཡག་དེ་དྲག་གི་རེད། ད་དེ་གཏམ་དཔེ་འདིའི་ནང་འདུག་ཟེར་བ་རེད། ང་ཚོ་དཔེར་ན་ཆམ་པ་བརྒྱབ་པ་ཆ་བཞག་ང་ཚོས་དེ་ག་ལས་ཆམ་པའི་གཉན་ཁ་སེལ་ཡག་གི་སྨན་དེ་མ་ཟས་ལ་དེ་ནི་དེ་འདྲའི་མགོ་སྨན་དང་གློ་སྨན་ཀྱང་ཟས་པ་ཡིན་ན། དེ་ནི་འདི་ཆམ་པ་དེ་དེའི་བཟོ་ལྟ་བྱ་བ་བྱེད་པའི་དུས་ལ་རྩ་བ་ལ་བྱ་བ་དེའི་རྩ་བ་དེ་ལ་རྩ་བ་དེ་ལ་དེ་དོ་སྣང་མ་བྱས་པ་དེ་བྱ་བ་དེ་དེ་ཕལ་པ་དེ་ལ་དེ་ག་ལས། རྩ་བ་དེ་ལ་དོ་སྣང་མི་བྱུང་ལ་ཕལ་པ་དེ་ལ་དོ་སྣང་བྱས་པ་ལ་དེ་འདྲའི་བཟོ་ལྟ་འདུག་ལགས་སོ་ལ། དེ་ནས་འོ་ན་དེ་རིང་གི་གཏམ་དཔེ་ལྔ་པོ་དེ་འདུག་སེ་ཡིན་ལ། དེ་ཉིན་ནམ་ཚོ་མར་ཕེབས་བྱས་འདུག་སེ་ཡང་བསྐྱར་སྦྱོང་ཅིག་གནང་རོགས་ལ། ལགས་སོ་ལ། འོ་ན་ཞུ་དོན་བྱ་དགོས་ལ།